སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་པ། འགྲོ་བ་མ་ལུས་ལས་དང་སྐྱེ་བ། སེམས་སྤངས་ནས་ལས་ཀྱང་ཡོད་མ་ཡིན། ལས་ཀྱང་ཡོད་མ་ཡིན་ཞེས་ནས། འཁོར་འདས་ཚང་མའི་བྱེད་པ་པོ་དེ་སེམས་རེད་འདུག་ག། བྱས་ཙང་ད་སེམས་ཁོ་ར་ཨེ་ནི་སྟོང་གཞི་ལ་བཞག་ནས་དེའི་སྟེང་གི་ད་ཆོས་ཉིད་དེ་ཡང་དཔྱད་པ་བྱེད་ཡ་དེ། ཨེ་ནི་ཕྱོགས་གཅིག་ནས་ཁོ་སེམས་ཀྱི་ཆོས་ཉིད་སྒོམ་ནས་ཡོང་དུས་ཙང་ནས་གང་ལྟར་སེམས་ཀྱི་བདེན་འཛིན་ལ་ཡང་སེམས་རིག་པའི་བདེན་འཛིན་ལ་ཁོ་ཐད་ཀར་བའི་ཤུགས་ཆེན་པོ་གནོད་བསྡད་མཁན་ཅིག་དེ་འདྲ་གི་ཐོག་ནས་ཨ་ནི་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས། ཕུང་སོགས་ནང་གི་གཙོ་བོ་ཡིད་བློ། ཡིད་བློ་དེ་ད་བདེན་མེད་གཏན་ལ་ཕབ་ནས་ཡོང་དུས་ཙང་ནས་ད་ང་ཟེར་ཁོ་ད་ཅིག་ཕ་གི་ག་སོགས་ཕ་གི་ཆགས་ས་བརྟེན་ས་རོ་རྩ་བ་ནས་མེད་བསྡད་པ་ཅིག་ཁོ་ལོག་སླེབས་ཡོང་གི་འདུག་ག། ཧེ་ནི་ཀུན་འབྱུང་གནས་སུ་གྱུར་པའི་སེམས་དེ། རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བས་སྟོང་པའི་ཆོས་ཀྱི་བདག་མེད་པ་དང་། ད་འདི་གཙོ་བོ་རེད་དེ་རེད། བྱས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་འདི་གི་ཨ་ནི་མཐར་སྔགས་བླ་མེད་ཀྱི་ལམ་ལ་ཡ་ཨ་ནི་སེམས་ཕྲ་རགས་ཕྱེ་ནས་ད་འོད་གསལ་མངོན་དུ་བྱ། སེམས་གཉུག་སེམས་ཕྲ་མོ་མངོན་དུ་བྱ་ཅིག་གི་ད་གསང་སྔགས་བླ་མེད་ཀྱི་ཁྱད་ཆོས་གཙོ་བོ་དེ་དེའི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ད་དེའི་སྦྱོང་བྱེད་རུ་བྱས་ནས་སེམས་རིག་པའི་ཞི་གནས་གཙོ་བོ་སྒྲུབ་ཡ་དེ་འདིར་བཞག། སེམས་ཀྱི་སྟེང་གི་ཆོས་ཉིད་སྒོམ་ཡ། དེའི་གནས་ལ་བརྟེན་སེམས་དེ་ཨ་ནི་མྱོང་བའི་ཐོག་ནས་ངོ་འཕྲོད་པ་བྱས་ནས། བསྡུས་རུ་ལབ་པའི་ཁ་ཐུག་ནས་གསལ་རིག་སེམས་ཀྱི་མཚན་ཉིད་ཟེར་ནས་བཤད་བཞག། འོ་ད་འདི་བློ་ལ་ཕར་སྦྱར་ནས་བློ་ལ་བཀར་ནས་ད་དེ་སྔོན་ལ་རྣམ་རྟོག་ང་རང་ཚོ་ནམ་རྒྱུན་ཧ་ལམ་ཧ་ལམ་ཅིག་སྒོ་ལྔའི་ཤེས་པ་ད་གའི་ཤུགས་ཀྱིས་ཅིག་སྒོ་ལྔའི་ཤེས་པ་དེ་ཕར་འདུག། སྒོ་ལྔའི་ཤེས་པ་ཁོ་ར་ཕར་བཀག། སྒོ་ལྔའི་ཤེས་པས་ཕ་གི་བག་ཆགས་རུ་བཞག་བཞག་པ་དེ་ཕར་འདུག་བསལ་ཡོང་ན་ཅིག་སྟོང་བསམ་ཞིག་བློ་ལ་འཆར་ཡོང་ངེས་ཅིག་འདུག་ཨ། ད་དེ་ནས་བློ་ཁོ་རང་སྒང་ལས་སྔ་འདས་ཀྱི་རྗེས་མི་གཅོད། རྗེས་མི་གཅོད། མ་འོངས་པ་ཡི་སྔུན་མི་བསུ། ད་ལྟ་བའི་ཤེས་པ་སོ་མ་མ་བཅོས་པ། ད་གའི་སྒང་ལ་འདུག་གནས་ཐབས་ཅིག་བྱས་བྱས། ད་དེ་ཨུ་ཚུགས་རྒྱག་དགོས་རེད་པ། ངས་ཏོག་བསམ་བཏང་བ་རེད་ད་རེད། ད་དེ་ཨུ་ཚུགས་རྒྱབ་འདུག་ཟེར་ནས། ཨ་ནི་ག་ལེ་ག་ལེ་ཁོ་ཅིག་ནང་གི་མྱོང་བ་དང་ཅིག་ཕྱིའི་ཕ་གི་སྒོ་ལྔའི་ཤེས་པའི་ཅིག་རྣམ་པར་ཡོད་དུས་དུས་འཕྲལ་དུ་ཕར་ཅིག་ད་བློ་ལ་མ་ཤར་བྱས། ཨ་ནི་དེ་ད་ལྟའི་ཤེས་པ་སོ་མ་མ་བཅོས་པ་ད་གའི་སྒང་ལ་ཨུ་ཚུགས་བྱས་ནས་གནས་ཡག་རོ་ཏོག་ཏོག་བྱུང་བ་ཡིན་ན། ཐོག་མར་དེ་སྟོང་སང་ཞིག་བློ་ལ་འཆར། དེ་ནས་ག་ཚོད་ཟེར་ནས་གསལ་ཙམ་རིག་ཙམ་དེ་འདྲ་ཅིག་བློ་ལ་འཆར་ཡག་ཅིག་ཡོང་གི་འདུག་བ། ཁོ་གནས་ཀྱི་མི་འདུག་ད། ང་ཚོ་ཤིན་ཤུགས་ཆེན་པོ་སྒོམ་གྱི་མེད་པ་ཡིན་དུས་ཙང་ན་ཁོ་ཡོང་ཡག་མི་འདུག་བ། མ་གཏོགས་ཤིན་ཁོ་གསལ་ཙམ་རིག་ཙམ་ཅིག། འོ་ད་དེ་ཞི་གནས་སེམས་རིག་པའི་ཞི་གནས་སྒྲུབ་ཡག་གི་དམིགས་རྟེན་དེ་གཉིས་པ་ཡིན་པ་རེད། ད་ད་གའི་སྒང་ལ་ཡང་ཨ་ནི་བློ་ལྷན་ནེ་འཇོག་ཡག་ཅིག། ཨ་ནི་གཙོ་བོ་གཙོ་བོ་ཆོས་ཅན་སེམས་མྱོང་བས་རྙེད་པ་ཙམ་གྱིས་མི་ཆོག་པ་ད་དེ་ཁྱད་གཞིར་བཞག་ནས། ད་དེ་ནི་ག་དུས་གསུམ་གྱི་ད་ཕྱི་ནས་འདས་པའི་སེམས། ད་ལྟ་བའི་སེམས། མ་འོངས་པའི་སེམས། འདས་མ་འོངས་ད་ལྟ་ཟེར་ཡག་དེ། དེ་ལས་སླ་པོ་ཞིག་འདུག་བ། འདས་པ་དང་ད་ལྟ་བ། འདས་པ་དང་མ་འོངས་པ་ཟེར་དེ་ད་ལྟ་བ་ལ་ལྟོས་ནས་བཞག་དགོས་རེད། ད་འོ་ན་ད་ལྟ་བ་ག་པར་འདུག་ག། འདས་མ་འོངས་ལྟོས་གཞི་ད་ལྟ་བ་ཟེར་ཁོ་རང་ག་པར་འདུག་ག། དཔྱད་པ་ཡིན་ན་དེ་བཞི་བརྒྱ་པའི་ནང་གསུངས་པ་ནང་བཞིན་རེད། གང་ལྟར་ད་ལྟ་བ་ཟེར་རྙེད་མི་འདུག་ག། ཡང་ན་འདས་པ་རེད། ཡང་ན་མ་འོངས་པ། དེ་གཉིས་མ་གཏོགས་འགྲོ་ས་མི་འདུག་ག། ད་ལྟ་བ་མེད་ན། ལྟོས་གཞི་ཁོ་རང་མེད་ན་དེ་ལ་ལྟོས་པའི་འདས་མ་འོངས་བཞག་ཐུབ་མ་རེད་བ། ད་འདུག་ཆགས་ཡོང་དུས་ཙང་ནས་ཅིག་མཛུབ་འཛུགས་ས་མེད་པ་ཅིག་ནམ་རྒྱུན་ཅིག་ཕ་གི་ཨ་འཐས་རུ་ཅིག་བདེན་པ་རུ་ཅིག་ཡོད་དེ་བསམ་གང་དེ་ཨིན་པས་ཞིག་ཞིག་རུ་ཆགས་ཅིག་ཐག་པ་ཞིག་ག་ནང་བཞིན་ཞིག་ཞིག་རུ་ཆགས་ཡོང་དུས། ད་འོ་ན་མེད་པ་རེད་ཟེར་ན་མེད་པ་མ་རེད། ཕན་གནོད་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་འུ་ཐུག་དུས་ཙང་ནས་རྗེ་རིན་པོ་ཆེ་གིས་དེ་རེད། བློ་དེ་ཡི་ཕྱོགས་སུ་དྲང་བར་བྱའོ་ཞེས་གསུངས་བཞག་དེ་རེད། ཟེར་དེ་འདྲ་ཡིན་དུས་ཨ་ནི་མིང་རྐྱང་བཏགས་ཡོད་མ་གཏོགས་འགྲོ་ས་མེད་དུས་ཞེས་བློ་ལ་སླེབས་མི་འདུག་བ། འོ་དེ་འདྲ་རེད་ཤག། འོ་དེ་ལྟ་བུའི་སྒོ་ནས་ད་ཨ་ནི་གནས་ལ་སེམས་ལ་དམིགས་པའི་ཞི་གནས་སྒྲུབ་ཡག། ད་ཡང་ཅིག་དགོས་པ་གཞན་གྱི་ད་ལྟ་དགོས་པ་ཅིག་ད་གཙོ་བོ་རགས་པ་གློ་བུར་བའི་རླུང་སེམས་འདི་ཡི་དེ་མར་ཐིམ་ཡག་གི་དོན་དག་ལ་ཡ་ཨ་ནི་རྩ་རླུང་ཐིག་ལེ་ཉམས་ལེན་བྱེད་ཡག་དེ་ཡི་དེ་ཡང་དམིགས་རྟེན་རྩ་ལ་བྱེད་ཡག། ཐིག་ལེ་ལ་བྱེད་ཡག། ངག་མགོ་ལ་བྱེད་ཡག། ད་དེ་ཚོའི་གྲས་འདྲ་མི་འདྲ་མང་པོ་ཞིག་བྱུང་གི་ཡོད་རེད།